ཤོག་གྲངས་114ནས། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཨང་དྲུག་པའི་ཐོག་ལ་བགྲོ་གླེང་འགྲོ་བཞིན་པའི་སྐབས་འདིར་ཐོག་མར་ཚོགས་གཙོ་གཞོན་འོས་ཤོག་ཐོག་ནས་བགྲོ་གླེང་གནང་པའི་ད་ལྟའི་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་གྱི་ཡིག་ཆ་དེའི་ནང་ལ་གནད་དོན་མ་ཚང་བ་མེད་པ་དང་། ཚང་མ་བཀོད་པ་དང་གནད་དོན་གང་ཡོད་པ་དེ་ཡང་དེ་རིང་འདིར་གྲོས་ཆོད་ཀྱི་ལམ་ནས་གཏན་འབེབས་ཤིག་བྱུང་བ་ཡིན་ན། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་ལམ་སྟོན་གང་ཡང་མི་འདུག་ཟེར་མཁན་དེ་དག་ལ་ཏན་ཏན་ལམ་སྟོན་ལྟ་བུར་ཕན་ཐོགས་ཡོང་ས་རེད། དེ་ཡིན་དུས་ཡག་པོ་བྱུང་འདུག་དེ་ལ་བསྔགས་བརྗོད་ཞུ་རྒྱུའི་འདོད་པ་བྱུང་སོང་། རྩ་བའི་སྤྱི་འཐུས་མང་པོ་ཞིག་གིས་བཀའ་གནང་ཚར་དུས་རྒྱལ་སྤྱིའི་གནས་བབ་ཐོག་ལ་མཁས་པ་ཚོས་རྒྱལ་སྤྱིའི་གནད་དོན་ཐོག་ལ་བཀའ་གནང་། ལས་འགུལ་སྤེལ་ཕྱོགས་ལ་མཁས་པ་ཚོས་ལས་འགུལ་སྤེལ་ཕྱོགས་ཐོག་ལ་བཀའ་གནང་བ་རེད། དེ་ཡིན་དུས་སོ་སོ་ངོས་ནས་མང་པོ་ཞིག་བཤད་ཀྱི་མི་འདུག་ནའང་གནད་དོན་དེ་གལ་ཆེན་པོ་ཡིན་དུས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བསམ་ཚུལ་གཅིག་གཉིས་ཤིག་ཞུ་རྒྱུ་འདོད་པ་བྱུང་སོང་། རྩ་བའི་བོད་དེ་ཧམ་བཟོས་བྱས་ནས་1959ལོ་ནས་བོད་མི་རིགས་དང་བོད་ཀྱི་སྣོད་བཅུད་ཡོངས་རྫོགས་ཆག་འཇིག་གི་གནས་བབ་དེ་ཛ་དྲག་ཅིག་ལ་སླེབས་བསྡད་ཡོད་པ་གང་ཞིག་ལ། ད་ལྟའི་ཆ་ལ་བོད་ནང་ལ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞིག་བསམ་ཡུལ་ལས་འདས་པའི་མཐོང་ཆུང་དང་ཁྱད་གསོད། རྒྱ་ནག་གི་བྱ་སྤྱོད་དེ་ལ་སེམས་ཐག་ཆོད་པོའི་ཐོག་ནས་བློས་བཏང་བ་དེས་ག་རེ་སྟོན་བཞིན་ཡོད་རེད་ཞུས་པ་ཡིན་ན། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཞི་བའི་མང་ཚོགས་ཀྱི་བདེ་སྡུག་གཟིགས་རྒྱང་མ་གནང་བ་ཡིན་ན། གནས་ཚུལ་དེ་དེ་ལས་ལྷག་པ་འགྲོ་ས་མི་འདུག་ཅེས་གསལ་སྟོན་བྱས་པ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། ཁ་ཅིག་གིས་འཚེ་བ་རེད་དང་མ་རེད་སོགས་མང་པོ་ཞིག་བཀའ་གནང་གི་ཡོད་རེད། ཡིན་ཡང་དེ་དག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་སོ་སོ་ལ་དགོས་མཁོ་ཡོད་པའི་ཐོག་ནས་དེ་འཚེ་བའི་ལས་རེད་ཟེར་ནས་ཤ་མེད་པའི་རུས་པ་ཞིག་གཡུག་ཡོང་བའི་སྐབས་སུ་དེ་ལ་ང་ཚོས་སྤྱི་ཚོགས་ནང་དུ་རུས་ཐོག་རྒྱབ་རྒྱུའི་ཐབས་ཤེས་བྱས་ནས་ཕར་དཀྲུག་ཚུར་དཀྲུག་བྱས་པ་ཡིན་ན་ནུས་པ་གང་ཡང་ནུས་པ་ཡང་འཕྲོ་བརླག་དུས་ཚོད་ཀྱང་འཕྲོ་བརླག་རེད། མིག་ཀྱང་ན་རོགས་རེད་ཅེས་ཞུ་འདོད་བྱུང་སོང་། དེ་ཡིན་དུས། བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སོ་སོའི་དཔལ་འབྱོར་རྙེད་དཀའ་བའི་དེ་ཡིན་དུས་བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སོ་སོའི་དལ་འབྱོར་རྙེད་དཀའ་བའི་མི་ལུས་དེ་བློས་བཏང་ཡོད་པ་དེས་བོད་མི་རིགས་ཀྱི་ངོ་བོ། བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་གནད་དོན་ཡོངས་རྫོགས་ལ་བརྙས་བཅོས་བཏང་དང་གཏོང་བཞིན་པ་དེ་ལ་དེ་ལས་ལྷག་པ་ཞིག་ཞུ་གཏུག་བྱེད་ས་མེད་པ་ཞིག་དང་། དེ་ལས་ལྷག་པ་ཞིག་གནད་དོན་དེ་གསེད་བཀྲོལ་བྱེད་ས་གོ་ཤེས་ངེས་ཤེས་ཡོད་པའི་གནད་དོན་ཞིག་མིན་པའི་ཐོག་ནས། བ་ཆེ་འུ་ཐུག་ཐོག་ནས་བ་ཆེ་འུ་ཐུག་ཐོག་གིས་བློས་བཏང་པ་ཡིན་སྟབས། དེ་ནང་བཞིན་གྱི་བྱ་སྤྱོད་དེ་ཡོང་དང་ཡོང་བཞིན་པ་རེད། ད་ལྟ་ང་ཚོས་གྲོས་ཚོགས་ཚུགས་པའི་སྐབས་སུ་ཡིན་ནའང་རེད། སེམས་ལ་དངངས་སྐྲག་ཞིག་དང་སེམས་འཚབ་ཞིག་གི་ཐོག་ནས་ གནས་སྟངས་ཅི་འདྲ་ཆགས་ཡོད་དམ། གནས་སྟངས་ཅི་འདྲ་ཆགས་ཡོད་དམ་སྙམ་པའི་ཚང་མའི་སེམས་ལ་ཡོད་པ་དེ། བོད་མི་རིགས་ཀྱི་རྨ་ཁ་ལ་ཁ་ཡ་ཞིག་མ་བྱས་བར་དུ། མེས་རྒྱལ་གོང་བུ་གཅིག་གྱུར་དང་འཆམ་མཐུན་གྱི་སྤྱི་ཚོགས་སུ་ཁ་ནས་བཤད་པ་ཙམ་ལས། དོན་དངོས་ལག་ལེན་ཐོག་ནས་མེས་རྒྱལ་ཁ་འོག་ལ་རྩ་བ་བརྒྱུད་ནས་སྒྲུབ་ཀྱི་མེད་པ་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ར་སྤྲོད་དགོས་ཚུལ་ཞིག་རེད་ཅེས་ཞུ་འདོད་བྱུང་སོང་། སྤྱིར་བཏང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་སྐུ་ལུས་མེ་སྲེག་གཏོང་མཁན་ཚོའི་ནང་མི་སྤུན་མཆེད་ཚོར་བཙན་དབང་གི་ཐོག་ནས་དང་། ཆབ་སྲིད་ཀྱི་གནས་བབ་ཐོག་ནས་མེ་སྲེག་བཏང་ཡོད་མ་རེད་ཟེར་ནས་བཙན་བཀའ་བཏང་བའི་ཐོག་ནས་ས་ཡིག་རྒྱབ་བཅུག་པའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཕྱི་ལ་མེ་སྲེག་གཏོང་མཁན་དེ་ཚོ་ལ་མིང་སྣ་ཚོགས་དང་རྣམ་པ་མི་གསལ་བའི་འཇིགས་སྐུལ་བ་རེད་མདོག་མདོག་དེ་འདྲའི་འཛམ་བུ་གླིང་མགོ་སྐོར་གཏང་རྒྱུའི་ཐབས་ཤེས་དེ་ནམ་ཡང་འཛམ་བུ་གླིང་མགོ་སྐོར་གཏང་ཐུབ་ཀྱི་མ་རེད་ཅེས་ད་རིང་གྲོས་ཚོགས་ར་བ་འདིར་ཞུ་འདོད་བྱུང་སོང་། དེ་ཡིན་དུས། ཁོང་ཚོའི་བློས་བཏང་ལ་རྗེས་དྲན་གྱི་ཐོག་ནས། ང་ཚོ་རང་དབང་ལུང་པའི་ནང་ཡོད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་པའི་བོད་མིའི་གནད་དོན་རེད། བོད་མི་རྒྱབ་སྐྱོར་བྱེད་མཁན་ཡོངས་རྫོགས་ནས་ལས་འགུལ་སྣ་མང་སྤེལ་ཡོད་རེད། ཐ་ན་སློབ་ཕྲུག་ཡན་ཆད་ཀྱིས་སོ་སོའི་གུང་སེང་དང་སྟབས་བསྟུན་ནས་བོད་དོན་ཐོག་ལ་ཆབ་སྲིད་ཀྱི་དྲིལ་བསྒྲགས་ཕེབས་པ་དང་། དེ་དག་དངོས་གནས་ཚང་མས་དུས་ཚོད་དང་འགྲོ་སོང་སོགས་བཏང་བ་དང་། དེ་ནང་བཞིན་ཕྱག་ལས་གནང་མཁན་ཡོངས་རྫོགས་ཀྱིས་སྒྲིག་འཛུགས་སོ་སོའི་ཐོག་ནས་ང་ཚོའི་ཕྱག་ལས་གནང་ཡོད་རེད། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཐོག་ནས་གནང་ཡོད་རེད། རྒྱལ་སྤྱིའི་ཐོག་ནས་གནང་ཡོད་རེད། གྲུབ་འབྲས་ཐོན་མ་ཐོན་ཟེར་བ་དེ་གནས་ཚུལ་ཐ་དད་རེད། གང་བྱས་པ་དེ་ལ་ལགས་སོ་བསྔགས་བརྗོད་ཞུ་དགོས་པ་དེ་གནད་འགག་ཆེན་པོ་རེད། ཚང་མ་ལ་ཐུགས་རྗེ་ཆེ། ཧ་ཅང་ཡག་པོ་བྱུང་སོང་། ཡིན་ན་ཡང་བོད་ཀྱི་གནད་དོན་དེ་མི་རིགས་ཤིག་གི་འཐབ་རྩོད་ཀྱི་ངོ་བོ་ཡིན་དུས་ཆེད་དུ་འཁྲུལ་ཆ་ཆོད་རྒྱུ་ཡོད་མེད་ང་ཚོ་ཚང་མས་ཧ་གོ་དགོས་པ་རེད། ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་ཞིག་ཡིན་པའི་ངོས་ནས་བཙན་བྱོལ་གྱི་གནས་བབ་དེའི་ཐོག་ནས་རང་དབང་ལུང་པའི་ནང་ལ་སོ་སོའི་རང་དབང་འཐབ་རྩོད་བྱེད་མཁན་ཡིན་ནའང་གནས་ཚུལ་ཐ་དད་རེད། མི་ཡི་ལུང་པའི་ནང་ལ་ཆབ་སྲིད་བཙན་བྱོལ་བ་ཡིན་པའི་ཐོག་ནས་ལས་འགུལ་སྣ་མང་སྤེལ་ཐུབ་པ་དེ་གཟི་བརྗིད་རེད། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསུམ་པ། མ་འོངས་པར་ང་ཚོས་ག་རེ་བྱེད་དགོས་ཀྱི་རེད། གནད་དོན་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་སྤེལ་ཡོད་རེད། སྐབས་རེ་རིང་ཙམ་ཐུང་ཙམ་དེ་འདྲ་བྱུང་ཡོད་རེད། དེ་དག་སྔོན་མ་ཚར་བ་དེ་ཚར་བ་རེད། མ་འོངས་པར་ང་ཚོས་རིང་ཙམ་ཐུང་ཙམ་མ་ཡིན་པར་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་ང་ཚོས་ཕྱར་གྲུ་མཉམ་འདེགས་ཅི་འདྲ་བྱེད་དགོས་ཀྱི་འདུག་ལས་བྱེད་གོ་སྒྲིག་གནང་དགོས་པ་དེ་ལ་གནང་དགོས་པ་དེ་འདས་པའི་བྱུང་རིམ་ནང་ནས་སློབ་གསོ་ལེན་དགོས་པ་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། གཉིས་པ་དེ་ལ་ལས་འགུལ་གང་དང་གང་སྤེལ་བ་ཡིན་ན་ཡང་དེ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་དེ་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་པ་རེད། དེ་ཡིན་དུས་གོང་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་གིས་བཀའ་གནང་སོང་། དཔལ་འབྱོར་མེད་པ་ཡིན་ན་ལས་འགུལ་ག་ འདྲ་ཞིག་སྤེལ་བ་ཡིན་ནའང་ནུས་པ་ཐོན་པ་དེ་དཀའ་ལས་ཁག་པོ་ཡིན་སྟབས། ང་ཚོའི་སྒྲིག་འཛུགས་ངོ་བོའི་ཐོག་ནས་རྒྱས་སྤྲོས་ཀྱི་རྣམ་པ་མེད་པའི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ནུས་ཤུགས་གང་མང་མང་སྤེལ་རྒྱུ་ཐད། དཔལ་འབྱོར་བསྲི་ཚགས་ཀྱི་ཐད་གང་དྲག་དྲག་བྱེད་དགོས་ཀྱི་ཡོད་རེད་དྲན་གྱི་འདུག་དེ་བཞིན་ང་ཚོས་འཐབ་རྩོད་དེ་བདེན་པའི་འཐབ་རྩོད་རེད། བདེན་པ་ང་ཚོ་ལ་ཡོད་རེད་དེ། ཡིན་ཡང་གཞུང་འཛིན་པ་མང་པོ་ཞིག་གིས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་། སོ་སོའི་རྒྱལ་ཁབ་ཀྱི་དཔལ་འབྱོར་རེད། དེ་དག་གི་གནས་སྟངས་ཤིག་གི་འོག་ལ་རྒྱ་ནག་ལ་ངོ་སོ་མ་བྱེད་རང་བྱེད་ཐུབ་པ་དེ་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། འཛིན་སྐྱོང་ཟེར་བ་དེ་བརྗེ་པོ་ཐེབས་རྒྱུ་ཡོད་པ་ཞིག་དང་། བརྗེ་པོ་ཐེབས་རྒྱུ་ཡོད་པ་ཞིག་རེད། རྒྱ་ཆེའི་མང་ཚོགས་དེ་དུས་རྒྱུན་དུ་སྡོད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་བྱེད་ཐུབ་པ་དེ་བོད་མི་འཛམ་བུ་གླིང་དུ་ཁྱབ་བསྡད་ཡོད་དུས། རྒྱ་ཆེའི་མང་ཚོགས་དང་འབྲེལ་བ་བྱས་ནས་བོད་ཀྱི་གནད་དོན་དེ་གསེད་བཀྲོལ་བྱས་ནས་བོད་ཀྱི་གནས་བབ་དེ་ག་རང་ཡིན་པ། བོད་ཀྱི་གནས་བབ་ཛ་དྲག་ཅན་དུ་ག་འདྲ་བྱས་ནས་གྱུར་ཡོད་མེད། དེ་འགྱུར་བའི་ལན་ཁག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ག་འདྲ་བྱས་ནས་ཡོད་པ་དེ་གསལ་བཤད་གནང་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་དྲན་ནས། ཁ་སང་སྔོན་མ་རྡ་རམ་ས་ལ་སྤྱི་འཐུས་དང་རྒྱུན་ལས་ལྷན་རྒྱས་ཚོགས་པའི་སྐབས་སུ་ཞུ་རྒྱུ་བྱུང་། ང་རང་ཚོས་གནས་ཚང་རྒྱལ་ཁབ་རྒྱ་གར་ལྟ་བུ་ཆ་བཞག་པ་ཡིན་ན། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཤིག་གིས་བཀའ་གནང་བ་བཞིན་རེད། བོད་པ་བཙན་བྱོལ་བ་ཡིན་པ་མི་ཤེས་མཁན་མང་པོ་མཐོང་རྒྱུ་ཡོད་རེད། དེ་ག་རེ་སྟོན་བཞིན་ཡོད་རེད་ཞུས་ན། ང་རང་ཚོ་གཟི་བརྗིད་ཅན་གྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་། རྒྱ་ནག་མི་མང་གི་སེམས་ནང་ལ་བོད་ཀྱི་གནས་སྟངས་ག་རེ་ཡིན་མིན་དེ་ད་ལྟ་ཡང་ང་ཚོ་གསལ་པོ་བཟོ་མ་ཐུབ་པ་དེ་རང་བཞིན་གྱིས་ང་ཚོ་ལ་ར་འཕྲོད་ཀྱི་ཡོད་རེད། དེའི་ཐོག་ལ་གཙོ་བོ་རྒྱ་གར་ནས་བརྩིས་པའི་རྒྱལ་སྤྱིའི་ཁྱོན་ལ་གཞུང་འཛིན་དང་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་ཙམ་མ་ཡིན་པར། མི་མང་གི་ནང་ལ་འབྲེལ་ན། མི་མང་གི་ནང་ལ་དཔེར་ན། ང་ཚོ་ཨ་རི་ལ་སློབ་སྦྱོང་བྱེད་དུ་ཕྱིན་པ་རེད། སོ་སོའི་སེམས་ནང་ལ་ཨ་རི་ཟེར་དུས་བོད་པ་ཚང་མས་ཤེས་ཀྱི་ཡོད་རེད་བསམ་པ་ཞིག་ཡོད་རེད་ཀྱང་། སོ་སོའི་འཛིན་གྲྭའི་ནང་ལ་བོད་སྐོར་ཤེས་མཁན་གཅིག་གཉིས་ཙམ་ཞིག་ལས་མེད་སྟབས། ག་འདྲ་ཞིག་ཡིན་ནམ་སྙམ་པའི་བསམ་བློ་འཁོར་མྱོང་ཡོད། དེ་ཡིན་དུས་དེ་དག་ལ་ང་ཚོས་ནུས་པ་སྒྲིལ་དགོས་ཀྱི་འདུག་ཅེས་ལས་འགུལ་གྱི་ཚུལ་དུ་སྤྱི་བཏང་གི་རྒྱལ་སྤྱིའི་ཐོག་ལ་ལས་འགུལ་སྤེལ་མཁན་ཡོད་རེད་དེ། སོ་སོ་དངོས་སུ་བྱེད་ཐུབ་པ་ཞིག་རེད། དེའི་ཐོག་ལ་བོད་མི་མང་སྤྱི་འཐུས་རྣམ་པ་ཡིན་ནའང་གསར་འགོད་ཀྱི་ཐོག་སོ་སོའི་ས་གནས་ལ་ཐེངས་གཉིས་ཙམ་ཕེབས་ཀྱི་ཡོད་རེད། ཡིན་ཡང་དེར་ཡང་ནས་ཡིན་ཡང་དེར་ཡང་ཡང་ཕེབས་ནས་མི་མང་གི་དཀའ་སྡུག་དེ་ལམ་སེང་སེལ་ཐུབ་པ་ཞིག་མིན་སྟབས། ལོ་གཅིག་གཉིས་ནང་ཐེངས་གཉིས་ཙམ་ཕེབས་ཀྱི་དེ་ཅི་ཙམ་ཞིག་ཉུང་འཕྲི་གནང་ནས། གཅིག་དེ་སྤྱི་འཐུས་རྒྱ་གར་སྐད་ཡིག་ཤེས་མཁན་དེ་དག་གིས་ད་ལྟ་གྲོས་ཆོད་གཏན་ལ་ཕབ་པ་དེ་དག་མངའ་སྡེ་སོ་སོའི་ནང་ སྐད་ནང་ཕར་བསྒྱུར་ནས་མི་མང་ནང་ལ་བོད་ཀྱི་གནད་དོན་སེལ་ཐབས་བྱེད་ཐུབ་པ་ཡིན་ན། ཅི་འདྲ་ཡོད་དམ་ཞེས་ད་རེས་དགོངས་པའི་དཔྱད་གཞི་ཕུལ་བ་ཞིག་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་117་ནི་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཨང་དྲུག་པའི་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་སྐད་ཆ་ཚིག་གཅིག་གཉིས་ཤིག་ཞུ་ཆོག་པ་ཞུ། ད་ལྟའི་གྲོས་ཆོད་གྲོས་འཆར་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་རྒྱབ་སྐྱོར་གཙང་མ་ཡོད། དེའི་ནང་དོན་ཚན་བརྒྱད་ཡོད་པ་ཆ་ཚང་རྒྱ་ནག་གཞུང་དང་རྒྱལ་སྤྱི་ལ་རེ་སྐུལ་དང་འབོད་སྐུལ། སྐད་འབོད་ངོ་རྒོལ་ག་རེ་དགོས་ན་བྱས་ནས་ལག་ལེན་བསྟར་དགོས་པ་ཞིག་ཆགས་འདུག་དེ་ཡིན་དུས། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ཡང་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་ཡང་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའང་རེད། ཚང་མས་བོད་ཀྱི་ཛ་དྲག་གི་གནས་སྟངས་དེ་ཚོར། བོད་ཀྱི་ཛ་དྲག་གི་གནས་སྟངས་འདི་ཚོར་བ་གཅིག་མཚུངས་ཤིག་ཆགས་བསྡད་ཡོད་སྟབས། ངའི་བསམ་ཚུལ་ནི་ད་ལྟའི་ཛ་དྲག་གི་གནས་ཚུལ་འདི་སེལ་ཐབས་ཐད་ད་ལྟ་གྲོས་ཆོད་དེ་བཞག་ཡོད་རེད། གྲོས་ཆོད་དེ་ལག་ལེན་ཐེབས་རྒྱུའི་ཐད་ང་ཚོས་སྐད་རྒྱག་ས་དེ་རྒྱ་ནག་གཞུང་ལ་སྐད་རྒྱག་ནས་ལོ་60་ཙམ་ཕྱིན་པ་རེད། ཁོ་ཚོས་ཡ་མེད་བཏང་བ་དང་ད་ལྟ་བར་དུ་ཡིད་ཆེས་བྱས་པ་ཞིག་ཆགས་ཀྱི་ཡོད་མ་རེད། སྡིག་པ་མིག་བཙུམ་བྱས་ནས་སྡོད་ཀྱི་ཡོད་རེད། ད་ང་ཚོས་སྐད་རྒྱག་ས་དང་ཞུ་འབོད་བྱེད་ས། ཞུ་སྐུལ་བྱེད་ས། དྲག་ཤོས་དང་ཡག་ཤོས་དེ་མཉམ་འབྲེལ་རྒྱལ་ཚོགས་གཙོ་བྱས་པའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ལ་སོགས་པ་དེ་ཚོ་ལ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སེལ་རྒྱུའི་ཐད་སྐད་འབོད་རྒྱག་པ་དང་འབོད་སྐུལ་བྱེད་རྒྱུ་དེ་གནད་འགག་དང་གོ་སྐབས་ཡག་ཤོས། རེ་བ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་སྟབས། ཛ་དྲག་གི་གནས་སྟངས་འདི་མ་སེལ་བར། ཛ་དྲག་གི་གནས་སྟངས་འདི་མ་སེལ་བར་ཡིན་ན་རེད། ཡང་ན་ད་ལྟ་གྲོས་ཆོད་བཞག་པ་འདི། གྲོས་ཆོད་བཞག་པ་འདིའི་བརྒྱུད་ནས་ལོ་གཅིག་དང་ལོ་གཉིས། ལོ་གཅིག་དང་ལོ་གཅིག་དང་ཕྱེད་ཀ། ལོ་གཉིས་ག་རེ་ཡིན་ན་རེད། དེ་འདྲའི་ཚད་གཞི་གཅིག་གི་ཐོག་ལ་བཙན་བྱོལ་སྒྲིག་འཛུགས་དང་དེ་མིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མས་ད་ལྟའི་སྐུ་ལུས་མེ་སྲེག་བཏང་མཁན་ཚོར་དགོས་འདུན་བཏོན་པ་དེ་གཙོ་བོ་གཞི་བཞག་གི་ཐོག་ནས་དགོས་འདུན་གཅིག་མཚུངས་ཀྱི་ཐོག་ནས་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ནང་ལ་ལས་འགུལ་སྤེལ་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་འདུག་དེ་བྱས་པ་ཡིན། ད་ལྟའི་གྲོས་ཆོད་བཞག་པ་དེ་ཚོའི་ནང་ནས་ཡིན་ནའང་ག་ལ་གང་འཚམ་ཡང་ན་གཉིས་གསུམ་ཞིག་ལག་ལེན་བསྟར་རྒྱུའི་རེ་བ་ཡོད་བསྡད་པ་དང་། དེ་འདྲ་ཞིག་ཡིན་པའི་ཐོག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ལ་འགྱུར་བ་ཐེབས་རྒྱུའི་རེ་བ་བྱེད་ཆོག་པ་རེད་བསམ་གྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་ལས་འགུལ་སྤེལ་སྟངས་འདི་འདྲ་ཞིག་སྤེལ་ཐུབ་ན་གལ་ཆེན་པོ་འདུག་བསམ་གྱི་འདུག་དེའི་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་སོང་། ད་ལྟའི་ང་ཚོའི་བོད་ནང་གི་ཛ་དྲག་གནས་སྟངས་བྱུང་བསྡད་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས། སྲིད་བྱུས་ལངས་ཕྱོགས་ཟིན་པའི་ནོར་འཁྲུལ་དང་ལས་ཀ་བྱེད་ཕྱོགས་མ་འགྲིག་པ་དང་ང་ཚོ་ལས་འགུལ་ལ་དཀའ་ངལ་ཡོད་པ་སོགས་ལ་བརྟེན་ནས་བྱུང་བ་ཞིག་རྩ་བ་ཉིད་ནས་མ་རེད་ཅེས་གོང་དུ་གསལ་པོ་གསུངས་སོང་། དེ་ལ་100%་རྒྱབ་སྐྱོར་ཞུ་རྒྱུ་ཡིན། དེ་རིང་གི་བརྒྱུད་ལམ་འདི་ཡི་ཐོག་ལ་རྒྱ་ནག་གཞུང་ལ་བརྡ་ལན་ག་རེ་སྤྲོད་དགོས་འདུག་ཟེར་ན། ཁྱོད་རང་ཚོས་ལོ་60རིང་ལ། ལོ་10རེ་ལ་སྲིད་ཇུས་འདྲ་མིན་སྤེལ་ནས། མཁས་པོ་དང་སྙན་པོ་འཇམ་པོ་དང་གདུག་རྩུབ། གདུག་རྩུབ་མནར་གཅོད་བཏང་བ་སོགས་མང་པོ་ཞིག་བྱས་པ་རེད་དེ། བོད་མི་རིགས་ཀྱི་སྙིང་སྟོབས་དང་ལྷག་བསམ་དེ་རྩ་བ་ནས་འགྱུར་བ་བཏང་ཐུབ་ཡོད་མ་རེད་ལ། འགྱུར་བ་གཏང་རྒྱུའི་ཐག་གཅོད། འགྱུར་བ་གཏང་རྒྱུའི་ཐད་དྲག་གནོན་གྱི་བྱ་སྤྱོད་ད་ལྟའི་སྲིད་བྱུས་གསུམ་པ་དེ་ཚོ། ད་ལྟའི་སྲིད་བྱུས་གསུམ་པ་དེ་ཁྱོད་ཚོས་བསམ་བློ་ནོར་འཁྲུལ་ཞིག་དང་གྲུབ་འབྲས་ཐོན་རྒྱུ་མེད་པ་ཞིག་དང་རེ་བ་རྒྱག་རྒྱུ་རེ་བ་འགྲུབ་རྒྱུ་མེད་པའི་སྲིད་བྱུས་ཤིག་རེད་ལ། དེ་དག་ཁྱོད་ཚོའི་གཞུང་འཛིན་པ་ཚོས་རྒྱ་མི་རིགས་དང་བོད་མི་རིགས་སོགས་ནམ་རྒྱུན་བཤད་བསྡད་པའི་འཆམ་མཐུན་དང་མཉམ་མཐུན། ལྷིང་འཇགས་སོགས་བཀའ་མོལ་རྫིག་པོ་གནང་བསྡད་པ་དེ་དག་དང་རྒྱབ་འགལ་ཡིན་པས། དམིགས་ཡུལ་འགྲུབ་ཐབས་རྩ་བ་ནས་ཡོད་མ་རེད་ཅེས་ཞུ་འདོད་བྱུང་སོང་། དེ་བཞིན་ཁྱོད་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ལ་ཚད་འཛིན་བྱས་ནས་སྡོད་པ་དང་། དེ་འདྲ་ཞིག་ལ་རེ་བ་བྱས་ནས་བོད་མི་རིགས་དེ་རྩ་མེད་གཏོང་རྒྱུའི་བསམ་བློ་འཁོར་བ་དེ་ཁྱོད་ཚོའི་རེ་བ་སྟོང་པ་རེད་ཅེས་རྒྱ་ནག་ལ་བརྡ་ལན་སྤྲོད་འདོད་བྱུང་སོང་། དེ་བཞིན་ད་ལྟ་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སོ་སོའི་རྐུབ་སྟེགས་དང་དབང་ཆའི་དོན་དུ་མི་རིགས་བར་ལ་དཀྲུག་ཤིང་བརྒྱབ། ཁ་བྲལ་ཟེར་ནས་ང་ཚོ་ལ་ཚུར་བཤད་པ་དེ་དག་དངོས་གནས་ཁ་བྲལ་བ། དངོས་གནས་ཁ་བྲལ་བཏང་བའི་ལས་ཀ་བྱེད་སྡོད་མཁན་རྒྱ་རིགས་དཔོན་པོ་གཞུང་འཛིན་པ་ཚོ་ཆགས་ཡོད། དེ་དག་ངེས་པར་དུ་མཚམས་འཇོག་བྱེད་དགོས་པ་དང་། ལྷག་པར་དུ་ཞི་བདེ་དང་མཉམ་མཐུན་འཆམ་མཐུན་སོགས་ལ་མོས་མཐུན་ཡོད་མཁན་རྒྱ་མི་རིགས་ཚོས་དེ་དག་ལ་དགོངས་པ་བཞེས་དགོས་འདུག་ཅེས་ཞུ་འདོད་བྱུང་སོང་། དེ་བཞིན་ད་ལྟའི་རྒྱ་མི་རིགས་ཀྱི་དཔོན་པོ་དེ་ཚོས་སོ་སོའི་དབང་ཆ་འཛིན་ཐབས་དང་སོ་སོའི་རྐུབ་སྟེགས་སྲུང་བ། སོ་སོའི་དཔལ་འབྱོར་གྱི་བདག་སྐྱེལ་བྱེད་རྒྱུའི་དོན་དུ་གྲངས་ཉུང་མི་རིགས་བེད་སྤྱོད་བཏང་སྟེ། གྲངས་ཉུང་མི་རིགས་རྩེད་མོ་རྩེས་ནས་ཧན་མི་རིགས་ཀྱི་རྒྱབ་སྐྱོར་ཐོབ་ནས་གཞུང་འཛིན་མུ་མཐུད་ལོ་བཅུ་ཕྲག་ཁ་ཤས་ཤིག་ད་དུང་སྡོད་ཐུབ་ཀྱི་རེད་དམ་ཞེ་ན། རྩ་བ་ནས་སྡོད་ཐུབ་ཀྱི་མ་རེད། དེ་འདྲའི་བསམ་བློ་ཡོད་མཁན་དང་འཆར་གཞི་བཀོད་པ་དེ་དག་ཁྱོད་ཚོའི་བསམ་བློ་ནོར་འཁྲུལ་ཆེན་པོ་རེད་ཅེས་ངས་གྲོས་ཚོགས་ཀྱི་བརྒྱུད་ལམ་འདི་ཡི་བརྒྱུད་ནས་ཞུ་འདོད་བྱུང་སོང་། གོང་དུ་གསུང་མཁན་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཕྱི་ནང་གི་གནས་ཚུལ་དང་གང་ཅིའི་ཐོག་ལ་ཧ་ཅང་གྲ་རྒྱས་པོ་གསུངས་སོང་། ལྷག་པར་དུ་ངས་ནན་ཏན་གྱིས་ཞུ་རྒྱུ་ལ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་བྱུང་བསྡད་པ་དེ། བོད་གཞུང་མང་གཉིས་ཀྱི་སྒྲིག་འཛུགས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་དང་ལངས་ཕྱོགས་ལས་ཀ་བྱེད་སྟངས་སོགས་མ་འགྲིག་པ་དང་མ་མཐུན་པ་སོགས་དེ་དག་ཐོག་ནས་བྱུང་བ་ཞིག་རྩ་བ་ནས་མ་རེད་ཅེས་ཞུ་བའི་ཐོག་ནས་ངས་འདིར་མཚམས་བཞག་རྒྱུ་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོགས་འདེམས་ཐེངས་གསུམ་པ་ཤོག་གྲངས་119ནས་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་ཆོད་ཡིག་ཆ་ཨང་དྲུག་པ་ལ་རྒྱབ་སྐྱོར་ཞུ་རྒྱུ་དང་། བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་སྐུ་ལུས་མེར་སྲེག་བཏང་གནང་མཁན་གྱི་དཔའ་བོ་དཔའ་མོ་ཚོས་དབུས་པའི་རྩ་དོན་ཆེད་དུ་རང་སྲོག་ཤོར་བ་དང་། ད་ལྟར་སྡུག་སྦྱོང་མྱངས་དང་མྱོང་བཞིན་པ་རྣམས་ལ་རྗེས་སུ་ཡི་རང་དང་གུས་འདུད་ཞུ་རྒྱུ་དེའི་ཆེད་དུ་དང་། ད་ལྟ་གྲོས་ཆོད་ལ་བཀུར་འོས་སྤྱི་འཐུས་23གྱིས་དགོངས་དཔྱད་གནང་ཤག་ཁོང་རྣམ་པའི་དགོངས་དཔྱད་ལ་རྒྱབ་སྐྱོར་དང་། སོ་སོའི་བསམ་ཚུལ་མ་མཐུན་པ་ཁག་ཅིག་གསལ་པོ་བཟོ་རྒྱུའི་དོན་དུ་ལག་པ་བརྐྱངས་པ་ཡིན། ཅང་མི་སྨྲ་བར་བསྡད་པ་ཡིན་ན། གྲོས་ཚོགས་ནང་ག་རེ་བྱུང་བ་དེ་ཚོ། ག་རེ་བྱུང་བ་དེ་ཚོ་ལ་རྒྱབ་སྐྱོར་ཡོད་པར་མཚོན་གྱི་ཡོད་པ་སོང་ཙང་། ཁ་ཁུ་སིམ་པོར་བསྡད་པ་ཡིན་ན་མི་འགྲིག་པའི་བཟོ་འདྲ་ཞིག་འདུག་མཐའ་མ་དེར་ལག་པ་བརྐྱངས་པ་དེར་གང་ཞུ་རྒྱུ་ཡིན་པ་དེ་ཟློས་སྐྱོན་དུ་མི་འགྲོ་བའི་དོན་ལ་ཡིན། གོང་དུ་སྤྱི་འཐུས་རྣམ་པས་གསུངས་པའི་དགོངས་འཆར་མང་པོ་ཞིག་སོ་སོའི་བསམ་བློའི་གནས་ཚད་ལ་གཞིགས་པའི་གུས་བཀུར་རྒྱབ་སྐྱོར་ཞུ་འོས་པ་མང་ཆེ་བ་ཞིག་འདུག་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཡང་ཁག་ཅིག་སོ་སོའི་བསམ་པ་དང་མ་མཐུན་པ་དེ་འདྲ་འདུག་དེའི་ཐོག་ལ་ཕྲན་བུ་ཞུ་འདོད་བྱུང་། ད་ལྟའི་གྲོས་འཆར་ནང་འཁོད་པ་བཞིན། རྒྱལ་སྤྱིའི་ཕྱོགས་ལྷུང་མེད་པའི་མི་སྣ་སྐོར་ཞིག་བོད་ལ་གཏོང་དགོས་ཀྱི་འདུག་ཅེས་དོན་ཚན་གཅིག་དང་། གཏོང་དགོས་ཀྱི་ཡོད་པ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་གསུངས་སོང་། དེ་དག་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་རྒྱུ་ཡིན། ཡིན་ཡང་། གཏོང་དགོས་ཞེས་ལབ་དུས་སུས་གཏོང་གི་རེད། ག་འདྲ་བྱས་ནས་གཏོང་གི་རེད། དེ་འདྲའི་ཐོག་ལ་གསལ་པོ་མ་ཆགས་པ་འདྲ་བོ་ཞིག་འདུག་པས། སོ་སོའི་བསམ་ཚུལ་ལ། འབྱུང་འགྱུར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བཞི་པ་ཞིག་འཚོགས་ལ་ཉེ་བ་རེད། དེས་མཚོན་པའི་ང་ཚོར་རྒྱབ་སྐྱོར་ཞུ་མཁན་གཞུང་འབྲེལ་དང་གཞུང་འབྲེལ་མིན་པ། དེ་བཞིན་གཞུང་དང་གྲོས་ཚོགས་དེ་དག་གིས་ད་ལྟའི་བར་དུ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡིན་ན་ཡང་། དངོས་ཐོག་ལག་སེལ་ཡོང་ཡ་དེ་འདྲ་གང་ཡང་བྱུང་མ་སོང་། དེ་ཡིན་དུས་བོད་ལ་མི་སྣ་གཏོང་ཕྱོགས་ཐད་ལ་ཁོང་རྣམ་པས་ཚོགས་ཆུང་འཛུགས་དགོས་ན་འདྲ། རྒྱལ་ཁབ་ཅིག་གིས་བྱེད་དགོས་ན་འདྲ། གང་ལྟར་དེའི་དོན་དུ་ཚོགས་ཆུང་ཞིག་འཛུགས་ཐུབ་ན་ཡག་པོ་ཡོད་ས་རེད་མ་གཏོགས། ང་རང་ཚོས་གཏོང་དགོས་ཀྱི་འདུག་ཅེས་ཡི་གེ་དེ་ཚོ་གྲོས་ཆོད་དང་མཉམ་དུ་རྒྱལ་ཁབ་ཚོ་ལ་ཕར་བཏང་བཞག་པ་གཅིག་པུས་གྲུབ་འབྲས་ཐོན་པ་ཞིག་ཡོང་རྒྱུ་ཁག་པོ་རེད་ཤག་དེ་ཡིན་དུས་ང་རང་ཚོས་དོ་ཁུར་དང་མཇུག་སྐྱོང་ཞིག་ཡོང་བར་བྱེད་རྒྱུ་ནི་གལ་ཆེན་པོ་རེད། གལ་ཆེན་པོ་རེད་ཤག་ཅེས་གཅིག་དེ་ཡིན། དེ་ནས་བོད་ནང་ལ་སྐུ་ལུས་མེ་སྲེག་བཏང་བ་དང་ཚེ་སྲོག་ཤོར་བ་ཇི་ལྟ་ཇི་སྙེད་ཅིག་ཡོང་སྡོད་ཀྱི་ཡོད། མང་པོ་ཞིག་གིས་པར་རིས་ང་ཚོར་རག་གི་ཡོད། ཡིན་ན་ཡང་། དེ་དག་གི་དྲིལ་བསྒྲགས་སྤེལ་ཕྱོགས་ཐད་ལ་སོ་སོའི་དུས་རྒྱུན་མཐོང་ཚུལ་ལ་ཕལ་ཆེ་བ་ང་རང་ཚོ་ནང་ཁུལ་ལ་དྲིལ་བསྒྲགས་ཤ་སྟག་མ་གཏོགས་ཕྱི་ལོགས་ལ་དེ་ཙམ་ཁྱབ་ཐུབ་ཀྱི་མེད་པའི་མཐོང་ཚུལ་ཅིག་ཡོང་གི་འདུག་གཟུགས་མཐོང་རླུང་འཕྲིན་དེ་ཚོའི་ནང་ལ་ཡིན་ན་ཡང་ཕྱི་ཡི་གསར་འགྱུར་ཐོན་གྱི་མེད་པ་དང་། གང་ཐུབ་པ་ནི་བོད་སྐད་ཀྱི་རླུང་འཕྲིན་དེ་ཚོའི་ནང་ལ་རེད། དེ་ཡང་ང་རང་ཚོ་ནང་ཁུལ་ལ་རེད། དེ་བོད་ལ་འགྲོ་ཐུབ་ཀྱི་ཡོད་པ་དེས་ཐུགས་ཕན་ཞིག་གསོས་ཀྱི་ཡོད། དེ་ཡང་མཚམས་རེར་དྲི་བ་གཏོང་སྟངས་དང་ལན་རྒྱག་སྟངས་དེ་ཚོའི་ཐོག་ནས་བོད་ནང་ལ་ག་འདྲ་ཆགས་ཀྱི་ཡོད་རུང་། དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ དེ་ཡང་སོ་སོའི་མཐོང་ཕྱོགས་ཤིག་ལ། དྲི་བ་གཏོང་མཁན་གྱིས་དུས་ཚོད་མང་ཆེ་བ་སྤྱོད་པ་དང་། ལན་གནང་མཁན་ལ་དུས་ཚོད་ཞེ་དྲག་མི་ཐེབས་པ་དང་། སོ་སོའི་སེམས་ནང་ལ་མ་འགྲིག་པ་དེ་ཡང་བཤད་མ་ཚར་གོང་ནས་ཁྱེད་རང་ལ་དུས་ཚོད་མི་འདུག་ཅེས་ལན་ཡོང་དུས། མཚམས་མ་བཞག་རང་བཞག་འདི་འདྲ་པོ་ཞིག་ཡོང་གི་འདུག་དངོས་གནས་བཤད་དགོས་པ་དེ་ཁ་འཁྱོལ་མ་ཐུབ་པ་དེ་འདྲའི་གནས་ཚུལ་ཞིག་ཡོང་གི་འདུག་དེ་ཡིན་དུས། ཕྱི་དྲིལ་ལས་ཁུངས་ཀྱི་རྩ་བའི་ཕྱི་ལ་འབྲེལ་བ་གནང་གི་ཡོད་རེད་དེ། ག་དུས་ཡིན་ཡང་ང་ཚོར་སྐུ་ཚབ་དོན་གཅོད་ཁག་ཡོད་རེད། ཁོང་རྣམ་པ་ལ་གནས་ཚུལ་དེ་ཚོ་སྤྲད་པ་དང་དེ་ཡང་མང་ཚོགས་ལ་ཞུས་མེད། གང་ཡིན་ཟེར་ན། ག་དུས་ཡིན་ཡང་མང་ཆེ་བ་རྒད་པོ་རྒན་མོ་མ་གཏོགས་གཞོན་པ་ཡོང་མཁན་མང་པོ་མེད། དགེ་འདུན་པ་རྣམས་ལ་ནན་ཏན་བྱེད། ང་ཚོར་སྐར་མ་10་15་གློག་བརྙན་བཟོས་ནས་པར་རིས་སྟོན་པ་གཅིག་པོ་མིན་པར། མཉམ་དུ་འགྲེལ་བཤད་ཡོད་པ། དབྱིན་སྐད་ནང་འགྲེལ་བཤད་སྐྱོན་གྱི་ཡོད་ན། གཤམ་དུ་རྒྱ་ཡིག་དང་ཧིན་དི་ནང་ཡི་གེ་མཐོང་གི་ཡོད་པ་དང་། བོད་སྐད་ནང་ནས་འགྲེལ་བཤད་སྐྱོན་གྱི་ཡོད་ན། གཤམ་དུ་དབྱིན་ཇི་དང་རྒྱ་ཡིག་ལ་སོགས་པ་མཐོང་གི་ཡོད་པའི་གློག་བརྙན་འདྲ་བཟོས་ནས་སྐུ་ཚབ་དོན་གཅོད་ཁག་ནས་ག་འདྲ་གནང་དགོས་འདུག་དོན་གཅོད་ཁག་ནས་མི་ཚོགས་འདུ་འཛོམས། དོན་གཅོད། མི་ཚོགས། དོན་གཅོད་ཁག་ནས་མི་ཚོགས་འདུ་འཛོམས་ཆེ་ཁག་དང་རྒྱལ་ས་ཆེ་ཁག་ལ་སྐུ་ཚབ་ཀྱི་གཟིགས་འབུལ་ཞུ་ཐུབ་པ་ཡིན་ན། ཁྱབ་བསྒྲགས་དང་དྲིལ་བསྒྲགས་རྒྱལ་སྤྱིའི་ནང་འགྲོ་ཐུབ་པའི་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་ནས་གནས་ཚུལ་གཅིག་གོང་དུ་སྤྱི་འཐུས་གོང་མ་རྣམ་པས་གསུངས་སོང་། རང་ཉིད་ཀྱང་དེ་བཞིན་དྲན་བསྡད་ཀྱི་ཡོད། ང་རང་ཚོའི་སྤྱི་ཚོགས་ནང་ལ་སྨྱུག་ཐོགས་པ་དང་དྲ་རྒྱ་བེད་སྤྱོད་གནང་མཁན་མང་པོ་ཞིག་ཡོད། ཚང་མས་ང་རང་ཚོ་ནང་ཁུལ་ཕན་ཚུན་སྐྱོན་བརྗོད་བྱེད་འོས་པ། གཞུང་ལ་ཁ་བཏང་པ་རྐྱང་རྐྱང་མ་གཏོགས། རྒྱ་མི་ཚོས་གོང་ས་མཆོག་ལ་མཚན་སྨད་ག་རེ་ཞུ་གི་འདུག་འཁྱོག་བཤད་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་ཁ་ཕར་སློག་ནས་དགག་ལན་འབྲི་མཁན་ཧ་ཅང་དཀོན་པོ་རེད་ཤག་དེ་འདྲ་ཡིན་དུས་དྲ་རྒྱ་བེད་སྤྱོད་གཏོང་མཁན་དང་སྨྱུག་ཐོགས་པ་སུ་ཡིན་རུང་ཚང་མས་གང་ཐུབ་ཐུབ་ཀྱིས་ཁ་ཕར་སློག་ནས་རྩོམ་ཡིག་འབྲི་རྒྱུ་དང་དྲ་རྒྱ་བེད་སྤྱོད་བཏང་བ་ཡིན་ན་གནད་ལ་སྨིན་པའི་ཕན་ཐོགས་ཡོང་གི་རེད།